པ། གསོམ་སྡོང་དང་གྲུབ་ཐོབ། གྲུབ་ཐོབ། གསོམ་སྡོང་། ཉི་ཟེར། སང་ཤོག་དྲིས་ལན། ཡིད་དུ་འོང་། ཁས་ལེན། འཆར་ཡོལ། སྔོན་གྲུབ་ཐོབ་ཅིག་ནང་ལ་ལོག་ཡོང་བའི་ལམ་བར་དུ་ཆར་པ་བབས། ཆར་ཤུགས་ཆེ་བས་ཁོང་གི་གཡས་གཡོན་དུ་གབ་ས་ཞིག་ཡོད་མེད་བལྟས་པས། ཡིད་དུ་འོང་བའི་གསོམ་སྡོང་ཞིག་ཡོད་པ་མཐོང་། ཁོང་མགྱོགས་པོར་བརྒྱུགས་ནས་གསོམ་སྡོང་འོག་ཏུ་ཆར་གཡོལ་བྱས། ཆར་ཐག་ཆོད་རྗེས་ཁོ་རང་ཆར་པས་སྦངས་མེད་པ་མཐོང་བས་ཧ་ཅང་དགའ་སྟེ། གསོམ་སྡོང་ལགས། ང་ལ་ཕན་ཐོགས་གནང་བར་ཐུགས་རྗེ་ཆེ། ངས་དྲིན་ལན་འཇལ་བའི་ཆེད་ཁྱེད་ཀྱི་འདོད་པ་ཞིག་བསྒྲུབ་རྒྱུ་ཡིན། ཞེས་ཁས་ལེན་བྱས། གསོམ་སྡོང་གི་ལོ་མ་ཁབ་ནང་བཞིན་ཡོད་པ་དེར། བྱིའུ་ཚང་བཟོ་མི་ཐུབ་པས་ཁོ་སེམས་པ་སྐྱོ་བཞིན་ཡོད་སྟབས། ཁྱོས་ང་ལ་གསོམ་སྡོང་གཞན་དང་འདྲ་བའི་སྔོ་ལྗང་ཅན་གྱི་ལོ་མ་དགོས་ཞེས་བཤད། སང་ཞོགས་ཁོ་ཡི་རེ་བ་དེ་ཡོངས་སུ་གྲུབ། འོན་ཀྱང་དེ་མ་ཐག་ར་ཞིག་ཡོང་ནས་ལོ་མ་ཆ་ཚང་ཟས། ཡང་ཁོས། ཀྱེ། གྲུབ་ཐོབ་མཆོག་ར་ཡིས་གསེར་གྱི་ལོ་མ་མི་ཟ་བས། ང་ལ་གསེར་གྱི་ལོ་མ་དགོས། ཞེས་བཤད། སང་ཞོགས་གཉིད་ལས་སད་པ་ན། ཡ་མཚན་པ་ཞིག་ལ་ལོ་མ་ཆ་ཚང་གསེར་དུ་གྱུར་འདུག་ཅུང་མ་འགོར་བར་མི་ཚོས་གསེར་གྱི་ལོ་མ་རྣམས་བརྐུས་པ་རེད། ཡང་ཁོས་གསེར་གྱི་ལོ་མ་ཡི་ཚབ་ཏུ་ཤེལ་གྱི་ལོ་མ་དགོས་ཞེས་བཤད། ཕྱི་ཉིན། ཉི་ཟེར་ཁྲོད་དུ་ཤེལ་གྱི་ལོ་མ་འོད་འཚེར་བཞིན་ཡོད། ཁོས། ཨ་ཧ། འདི་འདྲའི་སྐྱིད་པ་ལ་ཞེས་བཤད། དེ་ཡི་མཚན་མོར་འུར་འུར་ཞེས་རླུང་ཤུགས་ཆེན་པོ་བརྒྱབ་ནས་ཤེལ་གྱི་ལོ་མ་ཆ་ཚང་བཅག་ཡང་ཁོས། ཀྱེ་གྲུབ་ཐོབ་མཆོག་ད་ཡག་ཤོས་སྔོན་གྱི་ལོ་མ་ཁབ་འདྲ། ཡང་ཁོས། ཀྱེ་གྲུབ་ཐོབ་མཆོག་ད་ཡག་ཤོས་སྔོན་གྱི་ལོ་མ་ཁབ་འདྲ་བ་དེ་རེད་འདུག་ར་ཡིས་ཟ་མི་ཐུབ་ལ། མིས་མི་རྐུ། རླུང་གིས་ཀྱང་གཅོག་མི་ཐུབ་ཅེས་བཤད། ཁོ་སང་ཞོགས་གཉིད་ལས་སད་པ་ན་ལོ་མ་ཆ་ཚང་སྔོན་ལྟར་ཁབ་ལྟར་གྱུར་པ་རེད། ཁོས། ཨ་ཙི། སྐྱིད་པོ་འདི་འདྲ་གཏན་ནས་བྱུང་མ་མྱོང་ཞེས་བཤད་དོ།